ད་དེ་རིང་འདི་བྷི་རི་ཊིཤ་ཀོ་ལམ་བི་ཡ་གི་ས་གནས་ལ་ཡང་ཡོད་བསྡད་པའི་མངའ་ཁོངས་སུ་ཡོད་བསྡད་པའི་ཨ་ནི་བོད་རིགས་མང་ཚོགས་རྣམ་པ་ལྷན་རྒྱས་ཚང་མ་ལོ། དེ་རིང་འདི་ད་ལོ་མང་པོ་ཅིག་གི་རྗེས་ལ་ཡང་ད་ཅིག་ཁེ་ན་ཌ་ལ་འགྲོ་ཡག་རེ་སྐུལ་རུ་ངས་ད་ཅིག་མི་མང་པོ་ཅིག་བྱས་ནས་མཐའ་མ་དེ་ལ་ཡང་དེ་རིང་དངོས་སུ་ཡོང་ཐུབ་ཡག་དང་དེ་རིང་དེ་མི་སེར་རྣམ་པ་ལྷན་རྒྱས་ཚང་མ་ལོ་ཡང་ཐུག་འཕྲད་བྱས་ཐུབ་ཡག་གི་སྐལ་པ་བཟང་པོ་རུ་བྱུང་སྟེ་དགའ་པོ་ཞེ་དྲག་བྱུང་ཞུ་ཡག་ཡིན། ད་ངའི་སྐད་ཆ་བཤད་ཡག་གི་པའི་ནང་དོན་རུ་ཆ་ཚང་ད་གིན་གསུངས་ཚར་སོང་བ་ད། དེ་རིང་ཡིན་དུས་ཙང་ནས་ག་རེ་བཤད་དགོས་ཡོད་མེད་དེ་ད་ཚང་མ་ལོ་པས་ད་གསལ་པོ་ཞེ་དྲག་གསུངས་ཚར་སོང་། དེ་རིང་ཡིན་དུས་ད་ང་ཞེ་དྲག་བཤད་ཡག་གི་ལྷག་མེད་བཟོ་རེད། ད་གཙོ་བོ་དེ་ག་རེ་ཞུ་བ་རེད་ད། ད་དང་པོ་དེ་ལ་ཡ་ཨ་ནི་ད་སྒྲུང་རུ་འདི་བཤད་དགོས་མེད་འགྲོ། ད་དེ་ག་རེ་རེད་ཟེར་ན་ལོ་རྒྱུས་རུ་འདི་བཤད་ན་དགའ་ས་རེད། ང་ད་1985ལོ་ལ་ཡ་བོད་ལ་ཡ་བོད་ཀྱི་ཤར་ཕྱོགས་ལུང་པ་ཁུག་ཀྱོག་ཅིག་སྐྱེས་པ་རེད། ལུང་པ་ཁུག་ཀྱོག་ཡིན་ཙང་མིང་བཤད་མ་དགོས་བྱས། མིང་ཅི་ལྟར་རྫིག་པོ་རུ་བརྗོད་རེད། ཡིན་ནའི་ད་བཤད་མ་དགོས་བྱས་ར། ད་དེ་ནས་ལོ་7ལ་ཡར་སླེབས་དུས་ཙ་ནས་ད་ཀརྨ་པ་ད་སྐུ་ཕྲེང་17པ་རེད་ཅེས་ད་འདུག་སེ་ངོས་འཛིན་བྱས་པ་དེ་དུས་ཙ་ནས་ང་ནི་ལོ་ཆུང་ཆུང་རེད། ཀརྨ་པ་ཟེར་ཡག་འདི་སྤྱིར་བཏང་རྩ་ཆེན་པོ་ཡིན་པ་ཅིག་ད་ཧ་གོ་བ་རེད། ད་ཡིན་ནའི་དངོས་གནས་དྲང་གནས་ཀརྨ་པ་ཟེར་ཡག་ལས་ཀ་ག་རེ་བྱེད་དགོས་ཡོད་ག་རེ་བྱེད་དགོས་ག་རེ་བྱེད་ག་འདྲས་ཡིན་ཞེ་དྲག་མགོ་ཚོས་ཡོད་མ་རེད། ད་དེ་ནས་བཟུང་སྟེ་ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་གདན་ས་མཚུར་ཕུ། གདན་ས་མཚུར་ཕུ་ལ་ཡ་སློབ་སྦྱོང་བྱས་བྱས་བསྡད་པ་རེད། ད་དེ་ནས་ལོ་14ཟེར་བ་མ་རེད་པ། ད་ལོ་14ལོན་པའི་སྐབས་ལ་ཡ་ཨ་1999གི་ལོ་མཇུག་ལ་ཡ་ཨ་ནི་བོད་ནས་ཚུར་ཨ་ནི་རྒྱ་གར་ལ་ཡ་ད་བྲོས་བྱོལ་ཟེར་ནའང་འདྲ་འདུག་ག་ད་རྒྱ་གར་ཚུར་ཡོང་བ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་རྒྱ་གར་གྱི་རྡ་རམ་ས་ལའི་ཉེ་འཁྲིས་ལ་ཡ་ད་གནས་ཚང་རུ་གཡར་བྱས་ལོ་17ཕྱིན་པ་རེད། ད་ངའི་ལོ་རྒྱུས་རུ་འདུག་སེ་རེད། ད་དེ་ནས་མི་མང་པོ་ཅིག་གིས་ད་སྤྱིར་བཏང་ང་བོད་ནས་ཚུར་ཡོང་བྱས་ལོ་17ཕྱིན་པ་རེད་པ། ད་ཡིན་པས་ནས་མི་མང་པོ་ཅིག་གིས་ད་དུང་ང་ལ་སྐད་ཆ་དྲི་གི་འདུག་ད་ཁྱོད་རང་བོད་ནས་ཚུར་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡིན་པ། ཤོད་ཤོག་དངོས་གནས་དྲང་གནས་ག་རེ་ཡིན་པ་ཤོད་ཤོག་ད། པའི་གསང་བ་རུ་ཅིག་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་མི་མང་པོ་ཅིག་གོ་མྱོང་མེད་པ་ཅིག་བཤད་ཡ་ཡོད་ས་རེད་བསམ་དྲན་གི་འདུག་ད་ཡིན་ནའི་ང་དམིགས་བསལ་དེ་འདྲས་པའི་རྒྱུ་མཚན་ཆེན་པོ་དེ་འདྲས་པའི་ཧང་སང་དགོས་ཡ་རུ་གས་བཤད་ཡ་མེད། ད་གཙོ་བོ་གཙོ་བོ་དེ་ཨ་ནི་ད་བོད་ལ་བསྡད་པའི་སྐབས་ལ་ཡ་ཨ་ནི་ད་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ཡང་འགྲོ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ད་ཕྱིའི་རྒྱལ་ཁབ་ཁག་ལ་ཡང་འགྲོ་མ་ཐུབ་པ་ཡིན་པས་ན། ཨ་ནི་ད་ཅིག་དཔེར་ན་ཅིག་ཀརྨ་པའི་གི་ད་ཅིག་བརྒྱུད་པའི་ད་ག་རེ་མན་ངག་གི་བརྒྱུད་པ་དེ་ནི་འཛིན་མཁན་གྱི་བླ་མ་དེ་ཚང་མ་ལོ་ད་རྒྱ་གར་བཞུགས་ཡོད་རེད། ཁོ་རང་ཚོ་དེ་བོད་ཕེབས་ཐུབ་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་དེ་ཐོག་ནས་དཀའ་ངལ་ཅིག་འཕྲད། རྒྱུ་མཚན་གཞན་དག་དེ་ཨ་ནི་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་ག་ལ་ཡ་ད་ཅིག་ད་ཆོས་ཀྱི་གྲོགས་པོ་ཟེར་ནའང་འདྲ་འདུག་ད་གང་ལྟར་ཅིག་མཛའ་ཞིང་བརྩེ་བའི་གྲོགས་པོ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ད་དེ་ཚོ་ཐུག་འཕྲད་བྱེད་ཡག་གོ་སྐབས་ཡོང་གི་ཡོད་མ་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་འཛམ་གླིང་ག་ས་ག་ལ་ཡ་ཅིག་རང་དབང་གི་ཐོག་ནས་འགྲོ་ཐུབ་ཡག་རུ་བྱུང་ན་བསམ་བྱས་ཨ་ནི་ད་བོད་ནས་ཚུར་རྒྱ་གར་ལ་ཡ་སླེབས་པ་རེད། རྒྱུ་མཚན་རུ་གཙོ་བོ་དེ་རེད། ད་ཡིན་ནའི་རྒྱ་གར་སླེབས་ནས་ཨ་ནི་ལས་སླ་པོ་གང་བྱུང་ཡོད་མ་རེད། མཚམས་མཚམས་ཨ་ནི་སྔོན་མ་བོད་ལ་ག་རེ་ཞུ་རེད། བསྡད་པའི་སྐབས་ཀྱི་གནས་སྟངས་ལས་སྡུག་ཟེར་བ་ཞིག་དེ་འདྲ་ཅིག་ཆགས་རེད་འདུག་ག་རེ་གནས་སྟངས་ལ་དེ་འདྲ་ཆགས་རེད། ད་ཡིན་པས་ནས་ག་ལེ་ག་ལེ་ཅིག་ཨུ་ཚུགས་རུ་བརྒྱབ་བྱས་སྡུག་རུས་རུ་བརྒྱབ་བྱས་འགྲོ་བསྡད་དུས་ཙང་ནས་ཨ་ནི་ད་ད་ལྟ་ཅིག་ཕྱི་རྒྱལ་ཡུལ་གྲུ་ག་ལ་གང་འཚམ་ཅིག་ལ་ཡང་འགྲོ་ཐུབ་ཡག་གི་གནས་སྟངས་བཟང་ཕྱོགས་ཀྱི་འགྱུར་བ་རུ་ཏུ་ཕྱིན་པ་རེད། དེ་ཡིན་དུས་ད་ཁེ་ན་ཌ་འགྲོ་ཡ་དེ་དཔེར་ན་ དགོན་པ་འདི་འདྲ་ཅིག་ཆ་མཚོན་པ་ཡིན་ན་ད་ཕལ་ཆེར་ལོ་14་འགྲོ་གི་ཡོད་ས་རེད། དང་པོ་དགོན་པ་པའི་འཆར་གཞི་བཏིང་ནས་བཟུང་ད་ཡང་ཡོང་ང་ཡི་ཤོག་བྱས་བྱས་སྐད་བཏང་རེད། ཡིན་ནའི་དེ་དུས་འགྲོ་ཐུབ་ཡོད་མ། ད་དེ་ལྟ་བུ་ལོ་14་ཕྱིན་པ་རེད། བྱས་ཙང་གཞི་ནས་ད་སླེབས་ཐུབ་པ་རེད་འདུག་བྱུང་ཡིན་པ་རེད། དེ་ཡིན་དུས་ས་ནས་ད་དེ་ཐེངས་གཅིག་ཡོང་ཡ་ལ་ཡ་ད་གང་ལྟར་ཅིག་དཀའ་ངལ་ཟེར་ནའང་འདྲ་འདུག་ཡང་ན་ཅིག་བརྒྱུད་རིམ་འགྲོ་སྟངས་རུ་འདུ་འདྲ་བྱུང་བ་རེད། དེ་ཡིན་དུས་ད་དེ་རྣམ་པ་ཚོས་མཁྱེན་དགོས་པ་དེ་གལ་ཆེན་པོ་ཆགས་བསྡད་འདུག་བསམ་དྲན་འདུག་ད་ད་རིང་དམིགས་བསལ་ཁེ་ན་ཌ་གི་ཕྱོགས་ལ་ཡོད་པའི་ད་ཅིག་བོད་རིགས་མང་ཚོགས་ཚོ་ཐུག་ཡག་དེ་ངས་གལ་ཆེན་པོ་བརྩི་གི་ཡོད། ག་རེ་ཟེར་ན་ད་ང་རང་ཅིག་གི་ཕྱོགས་གཅིག་ནས་བོད་པ་ཅིག་རེད། ཨ་ནི་ཅིག་བོད་པའི་བླ་མ་རུ་ཞིག་ཡིན་དུས་ས་ནས་ཨ་ནི་ད་ཅིག་བོད་རིགས་མང་ཚོགས་ཚོ་ཨ་ནི་ད་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཅིག་ལ་ཡ་ད་ག་ད་པའི་ཁ་འཐོར་ཅིག་བསྡད་བསྡད་དུས་ས་ནས་འདི་ག་དེ་ཅིག་ཐུག་བྱས། ཡང་ཁོ་ཚོ་ལ་ཡ་ཅིག་སེམས་ཤུགས་སྤར་ཡག་རུ་ཅིག་དང་། ཨ་ནི་ད་ཅིག་འཚམས་འདྲི་བྱེད་ཡག་རུ་དེ་གལ་ཆེན་པོ་ཞེ་དྲག་རུ་ཅིག་གལ་ཆེན་པོ་ཅིག་རེད་བསམ་གྱི་དྲན་གྱི་ཡོད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྟ་བར་དུ་བོད་རིགས་མང་པོ་ཅིག་ཐུག་འཕྲད་བྱུང་སོང་། ད་རིང་དེ་དམིགས་བསལ་བྷི་ཊིཤ་ཀོ་ལོམ་བི་ཡ་གི་མངའ་ཁོངས་ལ་ཡོད་པའི་བོད་རིགས་ཚོ་ཐུག་ཡག་གི་གོ་སྐབས་བྱུང་བ་རེད། ད་ད་གིན་གོང་དུ་བཤད་པ་ནང་བཞིན་གྱི་ད་ང་རང་ཚོ་བོད་པ། ག་རེ་ཞུ་དགོས་རེད། ད་ཅིག་སྐད་ཆ་རྡོག་རྡོག་རུ་བཤད་པ་ཡིན་ན་ད་ཅིག་བོད་པ་ང་ཚོ་ཅིག་གཞིས་བྱེས་གཉིས་སུ་གྱེས་བྱས། འདི་འདྲས་ཀྱི་གནས་སྟངས་ཆགས་དགོས་ཡ་རྒྱུ་མཚན་རུ་གཙོ་བོ་དེ་ད་ཐུག་ས་རུ་དེ་ཆོས་དང་རིག་གཞུང་ད་དེ་ཚོ་ལ་ཡ་ཐུག་ཡོད་རེད་བསམ་དྲན་གྱི་འདུག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་རྒྱུན་འཛིན་བྱེད་ཡ་དེ་ད་ང་ཚོའི་གི་བོད་པ་ཚང་མའི་གི་ལས་འགན་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེ་གཅིག་པུའི་ལས་འགན་མ་རེད། ད་ནང་བཞིན་གྱི་ཅིག་བོད་གཞུང་གི་ལས་བྱེད་པ་གཅིག་པུའི་ལས་འགན་མ་རེད། དེ་ང་ཚང་མ་ལོ་བོད་པ་ཚང་མའི་ལས་འགན་རེད། ད་ཡིན་ནའི་ཆོས་དང་རིག་གཞུང་འདི་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། ད་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་བ་གཅིག་པུས་ཕན་གྱི་མ་རེད་པ། ཡིན་ནའི་ཁོ་རང་ཅིག་དེ་ག་རེ་ཞུ་དགོས་རེད། ད་ཅིག་བྱེད་ལུགས་བྱེད་སྟངས་ག་འདྲ་ཡིན་པ་དེ་གསལ་པོ་ཤེས་དགོས་རེད་པ། དེ་བྱེད་ལུགས་བྱེད་སྟངས་གསལ་པོ་མ་ཤེས་ན་ཨ་ནི་འགྲིག་གི་མ་རེད་པ། ད་བྱེད་ལུགས་བྱེད་སྟངས་གསལ་པོ་ཤེས་པ་བྱས་པ་ལ་ཡ་སྔོན་ལ་ཡ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་མ་རྩ་རུ་དེ་ག་རེ་རེད་ཟེར་ན། བོད་པའི་སྐད་དང་ཡི་གེ་རྒྱུན་འཛིན་བྱེད་ཡག་དང་སྲུང་སྐྱོབ་བྱེད་ཡག་དེ་ཆགས་བསྡད་ཡོད་རེད། བོད་པའི་གི་ཅིག་བོད་སྐད་རྒྱུན་འཛིན་བྱེད་ཡག་བོད་པའི་གི་ཡི་གེ་ད་དེ་གི་དེ་ལ་སློབ་སྦྱོང་བྱེད་ཡག་དང་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་པའི་སྐད་ཡིག་དེ་ང་ཚོ་དང་ཁ་བྲལ་སོང་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་ང་ཚོ་དང་ཁ་བྲལ་འགྲོ་ཡག་ཅིག་རེད། ཨ་ནི་ཉི་མ་གཅིག་ལ་ཡ་བོད་མི་རིགས་ཟེར་ཡག་དེ་རྩ་མེད་འགྲོ་ཡག་ཅིག་ཕལ་ཆེར་ཆགས་བསྡད་ཀྱི་རེད། དེ་ནི་དེའི་རྒྱུ་མཚན་བརྟེན་ནས་ད་ཆོས་དང་རིག་གཞུང་གི་དཔེ་རྩ་བ་ཐུག་ས་གནད་འགག་ཐུག་ས་རུ་བ་དེ་ཨ་ནི་བོད་པའི་སྐད་ཡིག་དེ་ཆགས་བསྡད་འདུག་དེ་ནི་ཡིན་དུས་ཙང་ད་ང་ཚོའི་གི་ད་སྔོན་མ་བོད་ལ་རུ་ཅིག་ཡོད་པ་ཡིན་ན་བོད་སྐད་བོད་ཡིག་སྦྱང་ཡག་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། ཁོ་སྐྱེ་དུས་ནས་ཨ་ནི་ད་ཅིག་ཕ་མ་རེད། ད་ནང་བཞིན་པའི་ཕྱིའི་ཁོར་ཡུག་དེ་ཚང་མ་ལོ་ཅིག་བོད་སྐད་བོད་ཡིག་སྦྱང་ཡག་ལ་ཡག་པའི་མཐུན་རྐྱེན་མཐུན་པའི་རྐྱེན་རུ་ཆགས་བསྡད་ཡོད། ད་ཡིན་ནའི་ང་ཚོ་ཕྱི་རྒྱལ་གྱི་ཡུལ་གྲུ་གཅིག་གི་ནང་ལ་ཡོད་པ་ཡིན་དུས་ཙང་ནས་ད་ཕྱིའི་ཁོར་ཡུག་འདི་གི་དེ་ང་ཚོ་བོད་སྐད་དང་བོད་ཡིག་སྦྱང་ཡག་གི་མཐུན་པའི་རྐྱེན་ཆགས་ཡོད་མ་རེད། ད་མཚམས་མཚམས་མཐུན་པའི་རྐྱེན་མ་ཆགས་པའི་སྟེང་དུ་འགལ་རྐྱེན་ཆགས། དེ་ནས་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོ་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། དོ་སྣང་བྱེད་དགོས་ཡ་ཅིག་དང་འབད་རྩོལ་བྱེད་དགོས་ཡ་ཅིག་གི་གནས་སྟངས་ཆགས་ཀྱི་རེད་བསམ་དྲན་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་གི་ད་སྤྱིར་བཏང་གི་འདི་ད་དེ་བོད་པའི་གི་ག་རེ་དེ་སྤྱི་ཁང་ཟེར་བ་དང་ཨ་ནི་ཅིག་བོད་པའི་གི་འདི་ད་དེ་མཐུན་ཚོགས་དེ་འདྲས་མང་པོ་བཙུགས་བྱས་ཁོ་རང་ཚོ་འགན་འཁུར་ནས། ཨ་ནི་གཟའ་མཇུག་ཟེར་བ་མ་རེད་པས། ད་ཅིག་ཝིག་ཨེན་ཌི་དེ་འདྲས་ལ་ཡག་ཅིག་བོད་སྐད་བོད་ཡིག་སྦྱང་རོགས་དེ་འདྲས་བྱེད་ཀྱི་ཡོད་ས་རེད། ཡག་པོ་ཞེ་དྲག་རེད། ད་ཡིན་ནའི་ཅིག་གཟའ་མཇུག་ལ་ཡག་བོད་སྐད་བོད་ཡིག་སྦྱངས་པ་ཙམ་ཞིག་གིས་བོད་སྐད་བཤད་ཐུབ་ཡག་བོད་ཡིག་བཤད་ཐུབ་ཡག་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་འདུག་བོད་སྐད་བོད་ཡིག་ཟེར་ཡག་དེ་ང་རང་ཚོའི་གི་མི་རིགས་ཀྱི་སྐད་ཅིག་རེད། དེ་སོ་སོའི་གི་འཚོ་བའི་ནང་ལོགས་ལ་བེད་སྤྱོད་ཡོད་པ་བྱེད་དགོས་རེད་མ་གཏོགས་པས། ད་དེ་འཛིན་གྲྭའི་ནང་ལོགས་ལ་ཡ་གཅིག་པོ་བེད་སྤྱོད་ཡོད་བསྡད་པ་བྱས། སོ་སོའི་འཚོ་བའི་ནང་ལོགས་ལ་བེད་སྤྱོད་རྩ་ནས་མེད་བསྡད་པ་ཆགས་ན། ད་དེ་སཾ་སྐྲྀ་ཏའི་བཟོ་འདྲ་ལེགས་སྦྱར་གྱི་བཟོ་འདྲ་ཆགས་འགྲོ་གི་རེད་པ། ལེགས་སྦྱར་ཟེར་ཡ་ད་དེང་སང་ཅིག་མཁས་པ་དེ་ཚོའི་ཉམས་དང་རོགས་སུ་ཅིག་དང་ཅིག་འཛིན་གྲྭའི་ནང་ལོགས་ལ་བཤད་ཡ་སྐད་ཆ་བཟོ་འདྲ་ཅིག་མ་གཏོགས་ནམ་རྒྱུན་ཅིག་འཚོ་བའི་ཁྲོད་ལ་ཡ་བེད་སྤྱོད་མེད་བསྡད་མཁན་དེ་འདྲ་ཆགས་ཡོད། དེའི་བཟོ་འདྲ་ཆགས་ན་ཉི་མ་གཅིག་ལ་ཁོ་ག་རེ་བེད་སྤྱོད་མེད་ན་མིས་སྦྱང་གི་མ་རེད་བ། དེ་རིང་ཡིན་དུས་ཙང་ནས་ད་དེ་ངེས་པར་དུ་ཅིག་འཚོ་བའི་ཁྲོད་ལ་བེད་སྤྱོད་ཡོད་པ་ཅིག་དེ་བེད་སྤྱོད་བཏང་བྱས་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་དེ་ལག་ལེན་བསྟར་བར་བྱས་པ་ལ་ཡ། ཕ་མ་ཚོས་ཀྱི་དེ་ལ་ཡ་ཏན་ཏན་གྱི་ཅིག་དོ་ནན་དང་དོ་ནན་པོ་བྱེད་དགོས་ཡ་ཅིག་དང་། དེ་ལ་ཡ་དཔེ་རྩ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་ཕ་མ་དེ་ཅིག་དགེ་རྒན་དང་པོ་དེ་ཆགས་བསྡད་ཡོད་རེད་པ། ང་ཚོ་མི་ཚེའི་ནང་དགེ་རྒན་དང་པོ་དེ། ང་རང་གིས་དྲན་བསྡད་ཡོད། ང་རང་གི་ཨ་ཕ་ཨ་མ་དེ་ད་ཅིག་ནམ་རྒྱུན་ང་ཚོའི་ཆོས་སྦྱང་དུས་ཙང་དགེ་བའི་བཤེས་གཉེན་ཟེར་དེ་ཡོང་བསྡད་ཡོད་རེད་པ། དགེ་བའི་བཤེས་གཉེན་བླ་མ་ཟེར་དེ། ང་རང་གི་མི་ཚེའི་ནང་ལོགས་ལ་སོ་སོའི་བླ་མ་ཟེར་ན་དང་དགེ་བའི་བཤེས་གཉེན་དང་པོ་དེ་ང་རང་གི་པཱ་ལགས་དང་ཨ་མ་ལགས་ཡང་ཡིན་བསམ་དྲན་བསྡད་ཡོད། དངོས་གནས་དྲང་གནས་ཅིག་སེམས་ཅན་གཞན་ལ་བརྩེ་བ་བྱ་བསླབ་པ་ལ་སོགས་པ་ད་དེ་གི་དེ་ཅིག་ཁོ་ཆུང་དུས་ནས་བསླབ་བསྡད་རེད་པ། དེ་ནས་དེའི་རྒྱུ་མཚན་བལྟས་ན་ཕ་མ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཕ་མ་ཚོའི་གི་འགན་འཁུར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་སྤྱིར་བཏང་ད་ཕ་མ་ཚོ་ལས་ཀ་མང་པོ་བྱས། ཨ་ནི་ད་དེ་གི་དེ་ལ་ཅིག་མགོ་རུ་ཅིག་འཁོར་བྱས། ཨ་ནི་ཅིག་བོད་སྐད་བོད་ཡིག་སྦྱང་དེ་དེ་ཅིག་ཞེ་དྲག་ཅིག་ག་རེ་ཞུ་དེ་ལ་ཡ་དོ་སྣང་ཞེ་དྲག་སྤྲད་མ་ཐུབ་དེ་འདྲའི་གནས་སྟངས་ཡོང་བསྡད་ཡོད་རེད། ད་ཡིན་པས་ནས་ང་ཚོའི་མི་རིགས་གཞན་དག་ལ་ཡང་སློབ་སྦྱོང་བྱས་བྱས། ད་མི་རིགས་གཞན་དག་དཔེར་ན་ཁེ་ན་ཌ་ལ་ཡང་ང་ཚོ་བོད་པ་གཅིག་པོ་མ་རེད། མི་རིགས་གཞན་དག་མང་པོ་ཞེ་པོ་ཅིག་གང་ལྟར་འདིར་སླེབས་བྱས། འཚོ་བ་སྐྱེལ་བྱས་བསྡད་བསྡད་ཡོད་རེད། བྱས་ཙང་ཁོ་ཚོས་ག་འདྲ་བྱེད་ཀྱི་འདུག་དེ་ལ་ཡང་ང་ཚོས་མིག་ཆེན་པོ་བགྲད་བྱས་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་མདོར་ན་དོན་དག་རྡོག་རྡོག་དེ་གང་ལྟར་བོད་སྐད་བོད་ཡིག་སྦྱང་ཡ་དེ་ད་བོད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་མ་རྩ་ཟེར་ནའང་འདྲ་འདུག་ད་གང་ལྟར་སྲོག་རྩ་རུ་དེ་དེ་རེད་ཤག་དེ་རིང་དེ་ལ་ཡང་ཚང་མས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་རིང་དེའི་གཞུག་གུ་དེ་ལ་ཡང་། ད་ངའི་སྐད་ཆ་དེ་རིང་རུ་རིང་རུ་ལ། དེའི་གཞུག་གུ་དེ་ལ་ཡང་ཨ་ནི། སྤྱི་པའི་གི་ག་རེ་ཞུ་ད་ཅིག་སྤྱི་སེམས་འཁུར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ལྷག་པར་དུ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ངས་ཁ་སང་སྔོན་མ་ནས་བོད་པ་ཚོ་ལ་ཡང་དེ་ཁེ་ན་ཌའི་ཁུལ་ལ་ཡོད་བོད་པ་ཚོ་ལ་ཡང་ཞུ་ཡག་བྱུང་། ང་རང་ཚོ་ད་ལྟ་བོད་ལ་ཡང་སྔར་ད་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་མྱོང་མེད་པ་ཟེར་ན་འདྲ་འདུག་གང་ལྟར་དེ་འདྲས་ཀྱི་ད་གང་ལྟར་ཆོལ་ཁ་གསུམ་བོད་མི་ཚང་མ་ལོག་གི་ད་ཅིག་སོ་སོ་ཅིག་བོད་པ་ཡིན་བསམ་བསམ་རོགས་ཅིག་ཨ་ནི་ད་ཅིག་བོད་རིགས་ཕུ་ནུ་མིང་སྲིང་གཅིག་པ། ཅིག་ཤ་ཁྲག་གདུང་རྒྱུད་གཅིག་པ་ཡིན་བསམ་བསམ་རོགས། དེ་འདྲ་ཅིག་གིས་ད་བོད་མིའི་ལ་རྒྱ་ཟེར་ནའང་འདྲ་འདུག་སྤྱི་སེམས་འདྲ་པོ་དེ་སྔར་ལས་ལྷག་པ་ཅིག་དེ་འདྲ་བྱུང་བསྡད་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ད་མི་རབས་ཟེར་ནའང་འདྲ་འདུག་དུས་རབས་འདི་ལ་ཐོབ་པའི་རྒྱལ་ཁ། ང་རང་ཚོ་བོད་པ་ཚོར་ཐོབ་པའི་རྒྱལ་ཁ་ཆེ་ཤོས་དེ་དེ་རེད་བསམ་དྲན་གྱི་ཡོད། ཡིན་ན་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ལ་ཡ། མཐུན་སྒྲིལ་ཟེར་ཡ་དེ་བཟོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད་དེ། གཏོར་བཤིག་བཏང་ཡ་དེ་ལས་སླ་པོ་ཞེ་པོ་རེད། མཐུན་སྒྲིལ་གཏོར་བཤིག་བཏང་ཡ་ཟེར་ཡ་དེ། མཐུན་སྒྲིལ་མེད་པ་བཟོ་ཡ་དེ་ལས་སླ་པོ་ཞེ་པོ་རེད། མཐུན་པ་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་རེད། ང་ཚོ་མི་ཁ་ཤས་ཀྱིས་མཐུན་པོ་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་འདུག་བ། ད་ནང་ཅིག་བཟའ་ཚང་དེ་འདྲའི་མཐུན་པོ་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་འདུག་བ། ག་དུས་ཡིན་ནའི་འཁྲུག་པ་རྐྱང་རྐྱང་རྒྱབ་བྱས། ཁྱེད་རང་ཚོས་གཅིག་བྱས་ན་རེད། ཁྱེད་རང་ཚོ་ཅིག་བཤད་ན་ནམ་རྒྱུན་ངའི་རྩ་ལ་ཡ་ཡོང་མཁན་ད་མི་འདྲ་མི་འདྲ་མང་པོ་ཡོད་རེད། ཁོ་ཚོའི་གི་ཆོས་ཀྱི་སྐོར་རྐྱང་རྐྱང་ཤེས་ཡོད་མ་རེད། ད་དཀའ་ངལ་དེ། ད་དཀའ་ངལ་འདྲ་མི་འདྲ། ཚོང་གི་དཀའ་ངལ། དེ་ནས་པའི་ཁྱིམ་ཚང་གི་དཀའ་ངལ། ད་པའི་དཀའ་ངལ་འདྲ་མི་འདྲ་ཚང་མ་ལོ་ང་ལ་བཤད་ཡོང་གི་འདུག་དེ་ནང་ཁྱིམ་ཚང་གི་དཀའ་ངལ་མ་ཉུང་བ་ཅིག་བཤད་ཡོང་གི་འདུག་ད་དེ་བཤད་ཡོང་དུས་ཙང་ནས་པའི་མགོ་འབོལ་ཡ་རེད་ཤག་བྱས་ཙང་། སྐོར་གཅིག་བཟའ་ཚང་མཐུན། མི་གཉིས་མཐུན་པོ་བཟོ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་འདུག་ག་དེ་འདྲ་ཡིན་དུས་ཙང་ད་བོད་པ་ས་ཡ་དྲུག་ཟེར་གི་བ་རེད། ད་མ་གཞི་ནས་ག་དུས་ཡིན་ནའི་ས་ཡ་དྲུག་རེད་བ། དེ་ནི་འགྱུར་བ་ཟེར་གི་མི་འདུག་ག་ད། ངས་སྔོན་མ་རྩིས་བརྒྱབ་ཡིན། བོད་རང་སྐྱོང་ལྗོངས་དང་། ཨ་ནི་ཡུན་ནན་ཞིང་ཆེན་དང་། མཚོ་སྔོན་ཞིང་ཆེན་དང་། སི་ཁྲོན་ཞིང་ཆེན་དང་། དེ་ནི་ཀན་སུའུ་ཞིང་ཆེན་དང་། ད་དེ་ཚོའི་ཁུལ་ལ་ཡོད་པའི་ཅིག་བོད་རིགས་ཚང་མ་ལ་ཅིག་གྲངས་འབོར་ཅིག་རྒྱ་ནག་གཞུང་གིས་ཅིག་བཏོན་ཡོད་རེད་པ། ད་དེ་ལ་ཅིག་བལྟས་པ་ཡིན། དེ་ཚོ་ཚང་མ་མཉམ་དུ་བསྡོམས་ནས་ས་ཡ་དྲུག་ཏག་ཏག་རང་ཟིན་གྱི་མི་འདུག་ད་དེ་ནས་ཕྱི་རྒྱལ་ལ་ཡོད་མཁན་བོད་པ་དེ་ཚོ་ཅིག་བསྡོམས་ནས་ས་ཡ་དྲུག་ས་ཡ་དྲུག་ཟིན་ལ་མ་ཟིན་ལ་རེད་ཤག་དེ་འདྲ་ཡིན་དུས་ས་ནས་ད་མདོར་ན་ང་ཚོ་བོད་མི་ ད་ག་ད་ཟ་ཡ་ཁ་ཤས་ཤིག་ཡོད་རེད། ད་དེ་མཐུན་པོ་ཟ་ཡ་ཟ་དེ་དཀའ་ལས་ཁག་པོ་ཞིག་རེད་བ། མི་རེ་རེའི་རྩ་ལ་ཕྱིན་བྱས་པའི་ཞུ་བ་འཐེན་ནས་ཁྱེད་རང་མཐུན་པོ་བྱེད་རོགས་བྱེད་ལབ་ནས་མཐུན་པོ་བྱེད་ཀྱི་མ་རེད་བ། གང་ཡིན་ན་ད་ལྟ་ཁོ་རང་དུས་ཚོད་གནས་སྟངས་ཀྱི་དབང་གིས་མི་ཟེར་ཡ་དེ་ད་དཀའ་ངལ་བྱུང་དུས་ཙང་ན་ཡང་ཚུར་གཅིག་གིས་གཅིག་ལ་ཡ་པའི་ཅིག་སེམས་ཁུར་བྱེད་ཡ་རབ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་ཅིག་ག་ལ་གང་འཚམ་ཅིག་མཐུན་སྒྲིལ་འདྲ་བོ་བྱུང་ཡོད་རེད། བྱས་ཙང་མཐུན་སྒྲིལ་འདི་གཏོར་བཤིག་མི་འགྲོ་ཡ་བྱ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་བོད་པ་ཚོས་ཅིག་མཐུན་པོ་བྱེད་བྱས་དམ་ཚིག་རྡོག་རྩ་གཅིག་སྒྲིལ་རེ་བྱས་པ་ཡིན་ན་ཨ་ནི་བོད་པ་ཚོ་ལ་ཡ་ཅིག་བདེ་སྐྱིད་ཡོང་གི་རེད། དེ་མ་བྱུང་ན་བདེ་སྐྱིད་ཡོང་མ་རེད། ངས་ཁ་སང་ཅིག་ཞུས་པ་ཡིན། སྐྱིད་པའི་ཉི་མ་ཟེར་ཅིག་ཤར་ཡོང་གི་རེད་ཟེར་ང་ཚོ་ག་དུས་ནས་བཤད་བསྡད་ཡོད་རེད་པ། ད་དེ་ཁོ་མཐུན་སྒྲིལ་བྱུང་ན་སྐྱིད་པའི་ཉི་མ་ཤར་ཡོད་རེད། མཐུན་སྒྲིལ་མ་བྱུང་བ་ཡིན་པ་ན། དེ་རིང་སྐྱིད་པའི་ཉི་མ་ཤར་ན་སང་ཉིན་སྡུག་པའི་ཉི་མ་ཤར་ཡོང་གི་རེད་པ། ད་འཁྲུག་པ་རྒྱག་གི་རེད་པ། དེ་རིང་ཡིན་དུས་ཙང་ནས་དེ་རྒྱུ་མཚན་ལ་བརྟེན་ནས་ད་མཐུན་སྒྲིལ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཆོས་ཕྱོགས་ནས་བཤད་པ་ཡིན་ན་གལ་ཆེན་པོ་འདུག་འཇིག་རྟེན་ཕྱོགས་ནས་ད་སྲིད་ཕྱོགས་ནས་བཤད་པ་ད་སྲིད་སྐོར་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ངས་ད་ཡིན་པ་ནས་ཕར་ལྟ་བསྡད་དུས་ཙང་ནས་ད་འཇིག་རྟེན་ཕྱོགས་ནས་བཤད་པ་ཡིན་ན་དེ་མཐུན་སྒྲིལ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་གི་བོད་པའི་ནང་ལོགས་ལ་ཡང་ཆོལ་ཁའི་གི་ཏོག་ཙམ་འཐེན་འཁྱེར་ཡོད་རེད། ཉེ་བའི་ཆར་ལ་ཡང་གནས་ཚུལ་ཏོག་ཙམ་འདྲ་མི་འདྲ་བྱུང་རེད། ད་དེ་ཚོ་བཤད་མི་དགོས་ཅིག་ངོ་ཚ་ཅིག་དེ་ཚོ་གནས་ཚུལ་བྱུང་བ་རེད། ད་ནང་བཞིན་ཅིག་ཆོས་ལུགས་འཐེན་འཁྱེར། ད་ཆོལ་ཁའི་འཐེན་འཁྱེར་ལ་བལྟས་པ་ཡིན་ན་ཆོས་ལུགས་འཐེན་འཁྱེར་ཏོག་ཙམ་དྲག་ག་མེད་འགྲོ། ད་འདི་གི་དེ་འཐེན་འཁྱེར་བྱེད་ཡ་དེ་ཡག་པོ་ཞིག་རྩ་ནས་མ་རེད། ང་ཚོ་ག་རེ་ཞུ་བ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཡང་གཏོར་བཤིག་ཆེན་པོ་གཏོང་གི་ཡོད་རེད། བྱས་ཙང་དེ་ཚང་མས་ཀྱི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་དབུ་རུ་ཁྲིད་བྱས་བོད་པ་དེ་ཅིག་ད་ཅིག་མགོ་རྒྱག་ཡ་ཡོད་པ་རུ་ཅིག་ཡོང་བསྡད་ཡོད་རེད། ད་མ་འོངས་པ་ལ་ཡ་ག་འདྲ་ཅིག་ཡོང་མ་ཡོང་ཟེར་ཡ་དེ། ང་ཚོ་བོད་མི་མང་ཚོགས་དེ་ལ་རག་ལས་དེ་རེད་བསམ་དྲན་འདུག་མ་གཏོགས་མ་འོངས་པ་ལ་ག་དུས་ཡིན་ནའི་ཅིག་གི་རྒྱལ་བ་རིན་པོ་ཆེ་ཟེར་ཡ་ཅིག་མི་གཅིག་ལ་པའི་འགན་རུ་བསྐུར་བྱས་པའི་གང་ག་ལོག་པའི་ག་རེ་ཞུ་བ་ད་ཅིག་དེ་འདྲ་བྱ་ཡ་ཅིག་ཡོང་གི་མ་རེད་པ། དཀའ་ལས་ཁག་པོ་རེད་པ། དེ་ཡིན་དུས་ཙང་ནས་མ་འོངས་པ་འགན་དེ་ང་ཚོ་མང་ཚོགས་ཀྱིས་འགན་འཁུར་དགོས་ཡ་ཅིག་དུས་ཚོད་ཅིག་ཤར་གི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་འདྲས་ཅིག་ཡོང་བར་བྱས་པ་ལ་ང་ཚོ་ལ་ཡ་ཅིག་ད་ལྟ་ནས་ཅིག་སྤྱི་སེམས། སྤྱི་པའི་གི་དོན་དག་ལ་ཡང་འགན་འཁུར་ལེན་ཡག་གི་བསམ་བློ་འདི་ཡར་རྒྱས་གོང་འཕེལ་གཏོང་དགོས་ཡ་ཅིག་དང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡག་ལ་ཡང་སེམས་ཤུགས་སྐྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག་ད་ཕལ་ཆེར་དེ་འདྲ་དེ་འདྲ་ཞིག་མེད་འགྲོ། ད་ཞེ་དྲག་ཞེ་དྲག་མང་པོ་ཅིག་གིས་ག་རེ་ཞུ་ད་ཞུ་ཡག་གི་མི་འདུག་ད་དེ་ནས་ད་རེས་དམིགས་བསལ་གྱི་ད་རེས་དེ་གོ་སྐབས་རུ་བྱུང་བྱས་རྣམ་པ་ལྷན་རྒྱས་མཇལ་ཡག་གོ་སྐབས་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ད་ག་རེ་རེད། ད་རེས་གོ་སྐབས་འདི་དང་བསྟུན་བྱས་ན་རྒྱང་ཚང་མ་ལོ་ཅིག་སྐུ་གཟུགས་གསལ་ཐང་ཡོང་བ་དང་ཨ་ནི་བས་ཕྱོགས་གང་ཅིའི་ཐོག་ལ་ཡིན་ན་ཡང་ཨ་ནི་ཅིག་ལམ་འགྲོ་ཡོང་བ་དེ་འདྲའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།